སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགོངས་པ་མཐོང་གྲོལ་རིན་པོ་ཆེ་ལ་ཡང་སྒོ་གསུམ་གུས་ཕྱག་བློ་འགྱུར་ཕུལ་བའི་ཐོག་ནས་ད་རེས་འདིར་ཡང་སྤྱི་ལོ་2025ཟླ་བ་9པའི་གི་ཚེས་23ཉིན་འདོད་རྒུ་གླིང་ལེགས་བཅོས་ལས་འཆར་ལོ་འཁོར་ཚོགས་ཆེན་ཐེངས་དགུ་པ་ཐོག་ཆིབས་བསྒྱུར་བསྐྱངས་པའི་སྐྱབས་གནས་མཁན་རིན་པོ་ཆེ་རྣམ་པ། དེ་ཡང་མཉམ་འབྲེལ་གྱི་འགན་འཛིན་གཙོས་པའི་དྲུང་ཆེ། ཨ་ནི་དེ་ལེགས་བཅོས་ལས་འཆར་གྱི་ལས་བྱེད་རྣམ་པ། ཨ་ནི་སྤྱི་མི་ཕྱག་མཛོད་རྣམ་པ། ཨ་ནི་ཐོག་མ་དེ་ཚང་མ་ལ་ངས་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་ཅིག་ད་ལྟ་དེ་ཡང་མཛད་རིམ་གཞིར་བཟུང་གིས། ལེགས་བཅོས་ལས་འཆར་གྱི་སྐོར་ལ་ནི་དམིགས་ཡུལ་དང་ནི་འོ་དེ་འདིའི་ནང་ལོགས་ལ་ཕམ་བྱས་ནས་བཞག་ཡོད་དུས། ཐོག་མ་དེ་ཡང་མོན་གྷོ་གཞིས་ཆགས་ཀྱི་ལེགས་བཅོས་ལས་འཆར་ལབ་དུས་ད་ང་ཚོ་དབྱིན་ཇི་སྐད་ནང་ལ་ཡིན་ན་Reimagining འདོད་རྒུ་གླིང Tibetan Settlement ལབ་ཞུ་དགོས་ར། དེ་ཞུ་དུས་མོན་གྷོ་གླིང་གི་ད་འདོད་རྒུ་གླིང་གཞིས་ཆགས་དེ་ནི་ང་རང་ཚོ་བོད་མི་གཞིས་ཆགས་ད་ཚང་མའི་ནང་ལོགས་ནས་ཡང་མི་འབོར་ཆེ་ཤོས་ཅིག་ཡིན་པ་མ་ཟད་ཨ་ནི་དེ་ཡང་བྱེས་ཀྱི་གདན་ས་ཆེན་པོ་ཨ་ནི་སྡེ་ཁག་གཉིས་ཀྱང་ཨ་ནི་གཞིས་ཆགས་དེ་ལ་ཆགས་ཡོད་པ་དང་། ཨ་ནི་ཡང་དེ་ཡང་འདོད་རྒུ་གླིང་ལེགས་བཅོས་ལས་འཆར་འདི་ལ་ཆ་མཚོན་པ་ཡིན་ན་ཨ་ནི་ཐོག་མ་2014ལོ་ལ་ཡང་དེ་མོན་གྷོ་གི་ཨ་ནི་གཞིས་མི་ཟུར་པ་ཨ་རིའི་གནས་བཞུགས་པ་ད་དེ་ཡང་ཚེ་དབང་རྣམ་རྒྱལ་ལགས་ནས་ཨ་ནི་གསར་གཏོད་གནང་བ་ཞིག་རེད་འདུག་ཞུ་ཡ་ཡིན། འདི་གཞིར་བཟུང་ད་ལས་འཆར་འདིའི་དམིགས་ཡུལ་གཙོ་བོ་དེ་ཞུས་པ་ཡིན་ན། ཨ་ནི་དམིགས་ཡུལ་འདི་ནང་ལོགས་ནས་ཐོག་མ་དེ་ལ་གནའ་བོའི་ནཱ་ལེནྡྲའི་ཆོས་བརྒྱུད་ཉམས་པ་སླར་གསོའི་ཆེད། དེང་དུས་ཀྱི་ནཱ་ལེནྡྲ་སློབ་གཉེར་ཁང་དུ་བསྒྱུར་རྒྱུ་དང་བྱས། གཉིས་པ་དེ་ལ་ཡང་གཞིས་ཆགས་སྲ་བརྟན་ཡོང་ཐབས། གསུམ་པ་དེ་ལ་གཞིས་མི་རྣམས་ཀྱི་དཀའ་ངལ་ཆེ་ཕྲ་ཆུང་གསུམ་སེལ་རྒྱུའི་སླད་ལས་འཆར་འདི་འགོ་འཛུགས་གནང་བ་ཞིག་རེད་འདུག་ཞུ་ཡ་ཡིན། རྩ་བའི་ཆ་ནས་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། ད་གལ་པོ་ཆེ་ལ་ནན་ཏན་གྱིས་ནི་ཚང་མས་ཀྱི་མཁྱེན་ཡ་ཆེད་དུ་ནི་དམིགས་ཡུལ་བཞི་དེ་འདྲས་ནི་ལུང་དྲངས་པ་ཡིན་ན་དེ་འདྲས་ཅིག་ཆགས་ཀྱི་འདུག་ཞུ་ཡ་ཡིན། ད་ལྟ་དེ་ཡང་ལེགས་བཅོས་ལས་འཆར་གྱི་ལས་གཞིའི་ཆེད་དུ་ཡང་དབུས་ནང་སྲིད་ལས་ཁུངས་བརྒྱུད་དེ་དགོས་དངུལ་འབྱོར་བ་ཁོངས་ནས་ཨ་ནི་ད་ལྟ་བར་དུ་ཡང་ཚོགས་པ་འདི་འགོ་བཙུགས་བྱས་ཨ་ནི་ད་ལྟ་བར་དུ་ཨ་ནི་ལས་གཞི་སྣ་མང་ཅན་རེ་ཟིན་ནས་སྤེལ་བསྡད་བཞག་ཟེར། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་ང་ཚོའི་གལ་ཆེ་ཤོས་འདི་ད་ལྟ་རྣམ་པ་ཚོས་མཁྱེན་གྱི་རེད། ས་ཆུ་བདག་གཅེས་ཀྱི་ལས་གཞི་འདི་རེད། དགོན་པ་ཁག་ནང་ལ་ཡིན་ན་རེད། རྒན་གསོ་ཁང་ནང་ལ་ཡིན་ན་རེད། ཨ་ནི་ང་རང་ཚོ་གཞིས་མི་རྣམ་པ་གི་ཞིང་ཁ་ནང་ལ་ཡིན་ན་རེད། ཨ་ནི་དེ་འདྲས་ཟིན་ནས་ས་ཆུ་བདག་གཅེས་ཀྱི་ལས་གཞི་མང་དག་ཅིག་སྤེལ་ཡོད་རེད། ཨ་ནི་དེའི་རྐྱེན་པས་ཀྱི་ང་རང་ཚོ་ད་ལྟ་ཞིང་ཁ་ནང་ལོགས་ལ་ང་རང་ཚོ་གི་བོར་ཝེལ་འདི་བྲུས་ཡོད་དུས་འདི་ལ་གི་ཨ་ནི་ཆུ་གི་སྐྱིན་གསབ་དང་མ་སོང་ན་ཨ་ནི་ས་ཆུ་བདག་གཅེས་དེ་གི་ཕན་ཧ་ཅང་གི་ཆེན་པོ་ཐོགས་ཡོད་པ་དེ་མངོན་གསལ་རེད། ཨ་ནི་ད་ལྟའི་ལས་གཞི་དེ་ཨ་ནི་ཕན་ཐོགས་པོ་ཡོད་པ་ནང་བཞིན་མུ་མཐུད་ནས་ཁོ་རང་ཚོ་གི་ཕྱག་ལས་གནང་བསྡད་པ་ཡོད་པ་དེ་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཅིག་ཞུ་འདོད་བྱུང་སོང་། དེ་ལས་གཞི་དེ་ཨ་ནི་ཆུ་གི་ལས་གཞི་དེ་ང་ཚོ་གི་གཞིས་ཆགས་ནང་ལོགས་ལ་ག་ཚོད་ཅིག་གི་ཨ་ནི་ཕན་ཐོགས་པོ་ཡོད་མེད་དེ་ཚང་མས་མཁྱེན་གསལ་རེད། ཨ་ནི་ལས་གཞི་དེ་དངོས་གནས་གཞན་པ་ཅིག་དང་མ་འདྲ་ཅིག་གི་ཨ་ནི་འཐུང་ཆུ་དེ་གི་དཀའ་ངལ་སངས་ཐུབ་ཡ་དེ་དངོས་གནས་ཀྱི་ཨ་ནི་གལ་ཆེན་པོ་ཅིག་ཡིན་པ་ནང་བཞིན་ཨ་ནི་རྣམ་པ་ཚོ་གི་ཕྱག་ལས་གནང་བསྡད་པ་དེ་དངོས་གནས་ཡི་རང་ཞུ་ཡ་ཡིན་ཞུ་ཡ་ཡིན། འདི་ནང་བཞིན་ད་ཆར་ཆུ་བདག་གཅེས་གཅིག་པོ་མ་རེད། ཨ་ནི་གཞིས་ཆགས་ནང་ལ་ཡ་ཆར་ཆུ་གསོག་འཇོག་ཆེད་དུ་ཨ་ནི་ས་དོང་བྲུས་ཡ་ཡིན་ན་རེད། ཁང་ཐོག་ལ་ཆར་ཆུ་གསོག་འཇོག་ལས་གཞི་བྱེད་ཡ་ཡིན་ན་རེད། ཆུ་འདྲེན་གྱི་འཕྲུལ་འཁོར་ཨ་ནི་གནང་ཡ་ཡིན་ན་རེད། མི་མང་ནང་ལོགས་ལ་ཡ་ཆུ་གི་བེད་སྤྱོད་ག་འདྲས་བཏང་དགོས་ཡོད་མེད་ད་དེ་ཚོ་ཐོག་ལ་གི་གོ་རྟོགས་སྤེལ་ཡ། ཨ་ནི་ང་རང་ཚོ་མི་མང་ནང་ལོགས་གཅིག་པོ་མ་རེད། ཨ་ནི་རྒྱ་གར་གྱི་མཐོ་སློབ་ཁག་དེ་བ་ལ་ཡིན་ན་གི་ཨ་ནི་ཆུ་དེ་གལ་གནད་ཆེན་པོ་ག་ཚོད་ཡོད་མེད་ཐོག་ལ་ཨ་ནི་ཟེར་ནས་གོ་རྟོགས་སྤེལ་ཡ་ཆེད་དུ་ང་རང་ཚོ་སྡེ་ཚན་འདི་གི་ལས་བྱེད་ཨ་ནི་ཟེར་ནས་ཕེབས་བྱས་ཨ་ནི་གོ་རྟོགས་སྤེལ་ཐུབ་པ་དེ་འདྲས་ཀྱི་བྱུང་ཡོད་རེད་ཟེར་ཅིག་ཞུ་འདོད་བྱུང་སོང་། ཨ་ནི་དེ་མ་ཟད་ཀྱི་ཨ་ནི་ད་ལྟ་དེ་ཡང་སློབ་གྲྭ་ཁག་ནང་ལོགས་ལ་ཡིན་ན་རེད། ཨ་ནི་ཆ་ཚང་ལ་ཆུ་དཀའ་ངལ་ག་ཚོད་ཅིག་འཕྲད་ཀྱི་ཡོད་པ་ལ་ལས་གཞི་ཁོ་རང་ཚོས་སྤེལ་བཞག་པ་དེ་འདྲ་འདུག་ད་ལྟ་རྒྱ་གར་སློབ་གྲྭའི་ནང་ལོགས་ལ་ཡིན་ན་གི་ཨ་ནི་ཆུ་དཀའ་ངལ་འཕྲད་བྱས་ཨ་ནི་ཁོ་རང་ཚོ་གི་ཆར་ཆུ་བདག་གཅེས་ཀྱི་ལས་གཞི་སྤེལ་ཡོད་པ་དེ་འདྲ་གི་བྱུང་ཤག་ད་དེའི་ཐོག་ནས་ཨ་ནི་ཡུལ་མི་དང་ང་རང་ཚོ་བོད་པ་བར་དུ་ལ་འཆམ་མཐུན་ཡོང་ཡས་ཀྱི་ཅིག་གི་གལ་ཆེན་པོ་དེ་ཆགས་ཀྱི་ཡོད་དུས་དེ་འདྲ་གི་མཐུན་འགྱུར་གྱི་ཨ་ནི་གནང་ཐུབ་པ་བྱུང་འདུག་ཟེར་རྣམ་པ་ཚོ་སྙན་སེང་ཅིག་ཞུ་འདོད་བྱུང་སོང་། འདི་མ་ཟད་པའི་ང་རང་ཚོ་གཞིས་མི་ནང་ལོགས་ལ་ཉི་གློག་དང་འབྲེལ་བའི་གི་ཨ་ནི་ཕན་ཡོན་ག་འདྲས་ཡོད་མེད་ཐོག་ལ་གི་ཨ་ནི་ཁོ་རང་ཚོ་སྡེ་ཚན་ངོས་ནས་གོ་རྟོགས་སྤེལ་ཐུབ་པ་དེ་འདྲ་བྱུང་ཤག་ཞུ་ཡ་ཡིན། དེ་བྱེད་དུས་ཨ་ནི་ཐོག་མའི་དམིགས་ཡུལ་གཞིར་བཟུང་ཨ་ནི་ལས་གཞི་སྣ་མང་ཞིག་སྤེལ་ཐུབ་པ་བྱུང་ཡོད་དུས་འབྲེལ་ཡོད་འགོ་ལས་ཚང་མ་ལ་ད་ད་ལྟ་ཕྱག་ལས་གནང་བསྡད་མཁན་དེ་སྔ་གི་ཕྱག་ལས་གནང་ཟིན་པ་ཚང་མས་ཀྱི་ཨ་ནི་ཕྱར་གྲུ་མཉམ་འདེགས་ ཞུས་པའི་གི་ངོས་ལེན་ལ་ལྟ་བྱས་ནས་ཨ་ནི་ད་ལྟ་འདི་ཡ་ཚོགས་པ་འདི་ད་ལྟ་བར་དུ་དེ་འདྲས་ནས་གནས་ཐུབ་པ་འདི་བྱུང་ཡོད་རེད། ཨ་ནི་དེ་ཚང་མས་ལ་ནི་འགོ་ལས་དེ་སྔ་གི་ཕྱག་ལས་གནང་མཁན་ཡིན་ན་རེད། ད་ལྟ་ལས་ཐོག་གི་ཕྱག་ལས་གནང་མཁན་ཚང་མ་ལ་ནི་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་འདི་ཞུ་འདོད་བྱུང་སོང་། ད་གཙོ་ཆེ་ཤོས་དེ་ང་རང་ཚོ་ལས་དོན་ག་འདྲས་ཅིག་བསྒྲུབས་པ་ཡིན་ན་ཀྱང་ད་དེ་ལ་དཔལ་འབྱོར་གྱི་རྒྱབ་རྟེན་འདི་མེད་དུ་མི་རུང་བ་རེད། དེ་འདྲས་ཡིན་དུས་ག་ནི་ཨ་ནི་ད་ལྟ་བར་དུ་ང་རང་ཚོ་ལ་ཡང་ལས་དོན་གང་ཅིའི་ཐད་ལ་ཡང་ཨ་ནི་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་རྒྱབ་སྐྱོར་གནང་མཁན་དང་མཐུན་འགྱུར་གནང་མཁན་ཚང་མ་ལ་ཨ་ནི་དེ་གོ་སྐབས་དུས་ཀྱི་ཆེད་ཨ་ནི་ངས་ཐུགས་རྗེ་ཆེ་གནང་ཞེས་ཞུ་འདོད་བྱུང་སོང་། ད་ད་དུང་ཡང་ཡར་རྒྱས་ལ་མཐའ་མི་འདུག་པ་ནི་ང་ཚོ་ལས་གཞི་དེ་སྔ་སྤེལ་བ་ལས་ད་ལྟ་སྤེལ་རྒྱུ་མང་ང་བསྡད་ཡོད་པ་འདི་ཁོ་ཡོད་རེད། ཨེ་རེད་ཟེར་ནས་ལས་གཞི་བང་བསྒྲིགས་ནས་ཡོད་དུས་པ་ནི་ཨ་ནི་དེ་སྔ་གི་ཡ་ད་ལེགས་བཅོས་ལས་འཆར་གྱི་དམིགས་ཡུལ་ལྟར་ཨ་ནི་གཞིས་ཆགས་སྲ་བརྟན་ལ་ཕན་པའི་གི་ཨ་ནི་ད་དུང་མུ་མཐུད་ནས་ཨ་ནི་ཚང་མ་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཨ་ནི་མཐུན་འགྱུར་རྒྱབ་སྐྱོར་སྔར་ལས་ལྷག་ཨ་ནི་གནང་བའི་གི་ཨ་ནི་འབོད་སྐུལ་དང་རེ་བ་ཞུ་གི་ཡོད། དེ་གཅིག་ཞུ་འདོད་བྱུང་སོང་། དེ་མཚམས་བཞག་ཆོག་པ་ཅིག་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་ཨ་ནི་ཐུགས་ཀྱི་བཞེད་དགོངས་མཐའ་དག་ཡང་འབད་མེད་ལྷུན་གྱིས་འགྲུབ་པའི་ཨ་ནི་སྨོན་འདུན་ཞུ་ཆོག་པ་ཅིག་ཐུགས་རྗེ་ཆེ། ལེགས་བཅོས་ལས་འཆར་ཚོགས་པ་དེ་སྔོན་དང་པོ་བཙུགས་ཡ་དེ་ཚོགས་པའི་ངོ་སྤྲོད་ཅིག་རམ་ཞིག་ཞུས་པ་ཡིན་ན། ཚོགས་པའི་དེབ་སྐྱེལ་མིང་ལ་འདོད་རྒུ་གླིང་ལེགས་བཅོས་ལས་འཆར་ཞུ་གི་ཡོད། དེ་ནས་དེ་ཚོགས་པ་དེབ་སྐྱེལ་གྱི་ཚེས་གྲངས་དེ་2017གྱི་ཟླ་བ་དང་པོའི་ཏ་རིག་7ལ་ཚུགས་པ་རེད། ཚོགས་པའི་ཚོགས་མི་དང་པོ་དེ་མི་ཚོགས་མི་བདུན་ཚོགས་མི་བརྒྱད་བྱུང་ཡོད་རེད། དེ་ནང་བཞིན་གྱི་ད་ཕྱི་ལོ་2025ཟླ་བ་8པའི་ཚེས་31ཉིན་བར་ཚོགས་པའི་ཚོགས་མི་གྲངས་40ཐམ་པ་བཅས། ཚོགས་པའི་ལས་བྱེད་གྲངས་གསུམ། ཚོགས་པའི་དམིགས་ཡུལ་དེ་འདོད་རྒུ་གླིང་ལེགས་བཅོས་ལས་འཆར་རང་རྐྱ་འཕེར་བའི་གི་ཞིག་བསྐྲུན་ཐབས། ཁ་པ་མཚན་གཞུང་། ཚོགས་པའི་སློབ་སྟོན་པའི་མཚན་གཞུང་། ཨང་། མིང་གཞུང་། ལས་སྣེ་ཞེས་དང་དང་པོ་དེ་ཚེ་དབང་རྣམ་རྒྱལ་ལགས་ཨ་རི་བོད་ཀྱི་ཐེབས་རྩའི་འགན་འཐུས། ཀིརྟི་དང་ཇོ་བོ་ཨ་རི་བོད་ཀྱི་ཐེབས་རྩའི་འགན་ཟུར། དེ་བཅས་ཨ་ནི་གྷ་གན་སྨན་པ་བཅས་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་ཨ་ད་རྒྱལ་སྤྱིའི་ནང་པའི་མཐུན་སྒྲིལ་མཐུན་ཚོགས་ཀྱི་དྲུང་ཆེ། གུ་རུ་རྒྱལ་མཚན་ལགས་སྤྱི་འཐུས་ཟུར་པ། འཆི་མེད་ལྷ་མོ་ལགས་སྨན་ཞབས་པ། ཚེ་རིང་དབྱངས་སྐྱིད། Real Estate Senior Manager བཅས་རྣམ་རྒྱལ་ཚེ་རིང་ལགས་མཉམ་འབྲེལ་ཚོགས་ཟུར་དེ་བཅས། ད་གཉིས་པ་དེ་ཆེས་མཐོའི་འགན་འཛིན་ལྷན་ཚོགས་ཀྱི་ཚན་ཆུང་། ས་གནས་འགོ་འཛིན་སྐུ་ངོ་རིན་ཆེན་དབང་མོ་ལགས། མཉམ་འབྲེལ་ཚོགས་གཙོ་བསོད་ནམས་དཔལ་འབྱོར་ལགས། དགའ་ལྡན་ཤར་རྩེ་མཁན་རིན་པོ་ཆེ་བྱང་ཆུབ་ཆོས་སངས་རྒྱས་ལགས། ཨ་ནི་སེང་གེ། བྱང་རྩེ་མཁན་རིན་པོ་ཆེ་འཇིགས་མེད་ལམ་བཟང་ལགས། འབྲས་སྤུངས་མཁན་རིན་པོ་ཆེ་ཡེ་ཤེས་ལྷུན་གྲུབ་ལགས། འབྲས་སྤུངས་སྒོ་མང་མཁན་རིན་པོ་ཆེ་འཇིགས་མེད་རྒྱ་མཚོ་ལགས། བྱང་ཆུབ་ཆོས་གླིང་གི་མཁན་རིན་པོ་ཆེ་བློ་བཟང་ཟླ་བ། ས་སྐྱ་མཁན་རིན་པོ་ཆེ་ཚེ་བརྟན། བསྟན་འཛིན་དབང་ཕྱུག་རྙིང་མའི་མཁན་རིན་པོ་ཆེ་ཡོན་ཏན་མགོན་པོ་ལགས། སྨན་པ་དོན་གྲུབ་བཀྲ་ཤིས་ལགས། རྙིང་མའི་ཕྱག་མཛོད་བསྟན་འཛིན་རྡོ་རྗེ། བློ་གླིང་ཕྱག་མཛོད་དགེ་བཤེས་ཚུལ་ཁྲིམས་རྒྱ་མཚོ་ལགས། སྒོ་མང་ཕྱག་མཛོད་དགེ་བཤེས་ཚེ་རྣམ་ལགས། ཤར་རྩེ་ཕྱག་མཛོད་དགེ་བཤེས་ལེགས་ལྡན་མགོན་པོ་ལགས། བཀའ་བརྒྱུད་ཕྱག་མཛོད་དར་རྒྱས་ལགས། ས་སྐྱ་ཕྱག་མཛོད་ངག་དབང་རྒྱལ་མཚན་ལགས། ར་སྟོད་ཕྱག་མཛོད་དགེ་བཤེས་ཚེ་བརྟན་དབང་ཕྱུག་ལགས། བྱང་རྩེ་ཕྱག་མཛོད་དགེ་བཤེས་བློ་བཟང་ཟླ་བ་ལགས། བཙུན་དགོན་ཕྱག་མཛོད་བསོད་ནམས་ཆོས་སྒྲོན་ལགས། གཞིས་གྲོང་དང་པོའི་སྤྱི་མི་འཆི་མེད་རྡོ་རྗེ་ལགས། གཉིས་པའི་སྤྱི་མི་ཚེ་རིང་ལགས། གསུམ་པའི་སྤྱི་མི་བློ་བཟང་མཁས་གྲུབ་ལགས། བཞི་པའི་སྤྱི་མི་ཚེ་རིང་དོན་གྲུབ་ལགས། ཚེ་རིང་རྡོ་རྗེ་ལགས། ལྔ་པའི་སྤྱི་མི་བསོད་ནམས་དཔལ་ལྡན་ལགས། དྲུག་པའི་སྤྱི་མི་མིག་དམར་ལགས། བདུན་པའི་སྤྱི་མི་བློ་བཟང་ལགས། བརྒྱད་པའི་སྤྱི་མི་བསྟན་པ་རྒྱལ་མཚན་ལགས། དགུ་པའི་སྤྱི་མི་ཕུན་ཚོགས་ཚེ་བརྟན་ལགས། 10པའི་སྤྱི་མི་དབང་རྒྱལ་ལགས་བཅས། དེ་ནས་བླ་མ་མཉམ་འབྲེལ་གྱི་དྲུང་ཆེ་དགེ་བཤེས་དགེ་འདུན་རྒྱ་མཚོ་ལགས། གཞོན་ནུ་ཚོགས་གཙོ་མིག་དམར་ཚེ་རིང་ལགས། བུད་མེད་ཚོགས་གཙོ་དཔལ་ལྡན་ལགས། མཉམ་འབྲེལ་ཚོགས་གཞོན་སངས་རྒྱས་ཚེ་རིང་ལགས། མཉམ་འབྲེལ་འགན་འཛིན་པད་མ་རྒྱ་མཚོ་ལགས། མཉམ་འབྲེལ་འགན་འཛིན་འཇིགས་མེད་མཁའ་འགྲོ་ལགས། མཉམ་འབྲེལ་འགན་འཛིན་བསོད་ནམས་དར་རྒྱས་ལགས། མཉམ་འབྲེལ་འགན་འཛིན། ད་རིང་འདི་ལེགས་བཅོས་ལས་འཆར་གྱི་ལོ་འཁོར་ཚོགས་ཆེན་དུ་བཅར་བའི་ས་གནས་འགོ་འཛིན་མཆོག་ཨ་ནི་མཁན་རིན་པོ་ཆེ་རྣམ་པ། ཨ་ནི་སྤྱི་མི་ཚོགས་འདུ་ཚང་མ་ལ་ངས་སྔ་དྲོ་བདེ་ལེགས་ཞུ་ཡ་དང་། ངས་ད་ན་ནིང་ལོ་ང་དེ་དམིགས་བསལ་གྱི་འདི་འདྲ་ཅིག་བཅར་རག་མ་སོང་། ཕྱི་ལོགས་ཕེབས། ཕྱི་ལོགས་འགྲོ། ད་རིང་དེ་བཅར་བ་དེ་ལ། ཨ་ནི་ངས་འཕྲོད་བསྟེན་གྱི་ད་ཅིག་གི་ནམ་རྒྱུན་ལྟ་མཁན་དེ་ཡང་རྒྱུ་ཡང་རྒྱུ་ད་ཅིག་ང་ཚོ་ལས་གཞི་མང་ཆེ་ཅིག་ཡང་རྒྱུ་ཡང་རྒྱུ་དུ་ཆགས་བསྡད་འདུག་ཡིན་ཡང་དེ་ལ་ཚེ་རིང་ཕུན་ཚོགས་ལགས་གསར་པ་བྱས་འཐུས་མི་ཚང་ཚང་མང་པོ་ཅིག་དེ་གསར་པ་རེད་ཤག་དེ་ང་ཚོ་གི་ལེགས་བཅོས་ལས་བྱེད་ཀྱི་འཕྲོད་བསྟེན་གྱི་དེའི་ཐོག་ནས་ང་ཚོ་ལས་གཞི་ག་རེ་ག་རེ་ཡོད་མེད་ཀྱི་མདོར་བསྡུས་ཅིག་དེ་འདྲ་ཅིག་གི་ཞུ་གིན་ཞུ་ཡ་ཡིན། ཨ་ནི་ད་ལྟ་འགྲོ་བཞིན་པའི་ད་ལྟ་ལག་བསྟར་འགྲོ་བཞིན་པའི་ང་ཚོ་འཕྲོད་བསྟེན་གྱི་ལས་གཞི་གལ་ཆེ་ཤོས་དེ་ད་ཅིག་གི་ང་ཚོ་གཞིས་ཆགས་ནང་ལོགས་ལ་མཐུན་རྐྱེན་གྱི་ད་ཅིག་ཐོག་ནས་ད། སྨན་ཁང་མང་ཚ་འདུག་སྨན་པ་འདང་ངེས་ཁེལ་བ་འདུག་ཨ་ནི་ཅིག་མཐུན་རྐྱེན་ཐོག་ནས་ང་ཚོ་འགྲིག་ཐག་ཆོད། ད་སྔོན་མ་བརྩིས་ནས་ད་མཐུན་རྐྱེན་ཐོག་ནས་ཡག་ཐག་ཆོད་རེད། ད་ང་ཚོའི་དཀའ་ངལ་ག་རེ་འདུག་ཞུས་ན། མི་མང་ནང་ལོགས་རེད། ཨ་ནི་ཡང་ཅིག་གྲྭ་ཚང་ནང་ལོགས་རེད། དཀའ་ངལ་ད་འཕྲོད་བསྟེན་གྱི་དཀའ་ངལ་ཤུགས་ཆེ་ཤོས་དེ་གོ་རྟོགས་མེད་པའི་དཀའ་ངལ་དེ་རེད་ཤག་འཕྲོད་བསྟེན་གྱི་གོ་རྟོགས་མེད་པའི། གོ་རྟོགས་ཉུང་དྲགས་པའི་དཀའ་ངལ་དང་ཡང་གོ་རྟོགས་ནོར་ནས། འདིའི་ཐོག་ནས་ཡང་ཅིག་སྨན་བཅོས་དེ་ཚོ་དུས་ཐོག་ཕྱིན་མ་ཐུབ་ཡ་དང་། སྨན་བཅོས་མཚམས་མཚམས་ཡང་ཅིག་གི་སྨན་བཅོས་ལོག་པ་བྱེད་ཡ་དང་། དེང་དུས་དེ་ཐོན་པའི་སྨན་བཅོས་མ་བཅོས་ཡ་དེ་འདྲའི་གི་ཐོག་ནས་དཀའ་ངལ་མང་པོ་ཅིག་ང་ཚོ་སྤྱི་ཚོགས་ནང་འདུག་འདིའི་ཐོག་ནས་ང་ཚོ་ལེགས་བཅོས་ལས་བྱེད་ཚོ་གཙོ་བོ་ཤུགས་རྒྱག་ཡ་དེ་ལོ་མང་པོ་ནས་འཕྲོད་བསྟེན་གྱི་གོ་རྟོགས་སྤྲད་ཡ་དེ་ད་ཅིག་གི་ལས་གཞི་གལ་ཆེ་ཤོས་ཤིག་བྱས་བྱས་ནས་ལོ་རྟག་པར་ང་ཚོ་འཕྲོད་བསྟེན་གྱི་འདུ་འཛོམས་ཅིག་དེ་འདྲ་ཚུགས་གནང་གི་ཡོད་རེད། འདི་ད་ལྟ་ད་ལོ་ལོ་འཕྲོད་བསྟེན་འདུ་འཛོམས་ཐེངས་བཞི་པ་དེ་འདྲ་ཅིག་ཚུགས་ཐུབ་བྱུང་ཡོད་རེད། འདི་ནང་ལོགས་ལ་ང་ཚོ་ཅིག་གི་རྒྱང་ཐག་རིང་པོའི་གི་ཅིག་གི་འགྲན་བསྡུར་འགོ་འཛུགས་བྱེད་ཡ་ཅིག་དང་ཨ་ནི་ཅིག་ཨེ་ཐི་ལེ་ཊིག་མིཊ་ཅིག་དང་བྷ་སི་ཀེཊ་བོལ་དང་དེ་འདྲའི་ཐོག་ནས་མང་པོ་ཞིག་ང་ཚོའི་འཕྲོད་བསྟེན་གྱི་གོ་རྟོགས་རང་གི་དེ་ཆེད་དུ་ལས་གཞི་ཞིག་བརྩམས་ཡོད་རེད། ཨ་ནི་འདི་སྔོན་ལ་ན་ནིང་ལོ་ལ་ང་ཚོས་ད་ཅིག་གི་ལས་གཞི་གལ་ཆེ་པོ་ཅིག་ག་རེ་ཆགས་འདུག་ཞུས་ན་ད་མང་པོ་ཞིག་དེ་གསར་པ་རེད་ཤག་ང་ཚོ་དགོན་སྡེ་ཁག་མང་ཆེ་ལ་ཕར་ང་རང་དང་ཨ་ནི་ཅིག་གི་ལེགས་བཅོས་ལས་བྱེད་ཀྱི་ལས་བྱེད་ཚོ་ཅིག་འཕྲོད་བསྟེན་གྱི་ཅིག་གི་གོ་རྟོགས་ཀྱི་ཆེད་དུ་ཀེམ་ཆ་ཚང་ཅིག་ང་ཚོ་འགྲོ་རེད། ཀེམ་ཆ་ཚང་ལ་ཅིག་ད་ཅིག་འཕྲོད་བསྟེན་གྱི་གོ་རྟོགས་དེ་ཡང་ལམ་སྟོན་བྱེད་ཡ་དེ་ནས་ཅིག་དགོན་སྡེ་ཁག་མང་ཆེ་ད་ཅིག་དགོན་སྡེ་ཁག་ཁ་ཤས་ཅིག་གིས་ཅིག་གི་ད་གྲ་སྒྲིག་བྱེད་མ་ཐུབ་ཡ་དེ་འདྲའི་གི་བྱུང་སོང་། གཞན་པ་ཚང་མ་ལ་ང་ཚོ་ཕར་བཅར་བྱས་བྱས་ཆུ་ཚོད་1་རིང་ག་མར་བཀའ་འཁྲོལ་ཅིག་བཀའ་སློབ་ལམ་སྟོན་བྱས་ཏེ་ཆུ་ཚོད་1་རིང་ག་ཅིག་ང་ཚོ་དྲི་བ་དྲིས་ལན་བྱས་བྱས་དེ་འདྲའི་གི་ཐོག་ནས་ང་ཚོ་ལས་གཞི་འདི་སྤེལ་ཐུབ་སོང་། ད་དུང་མུ་མཐུད་ནས་འདིའི་ཐོག་ནས་ང་ཚོ་དྲ་རྒྱ་གི་ཐོག་ནས་གོ་རྟོགས་སྤེལ་ཡ་རེད། དངོས་སུ་ཕར་བཅར་ཡ་གི་འདི་གི་ལས་གཞི་ད་ལྟ་ང་ཚོ་བརྩམས་བསྡད་ཡོད་ཅེས་ཞུ་ཡ་ཡིན་རོ། དེ་གཅིག་ཆགས་བསྡད་འདུག་ཨ་ནི་ད་ལྟ་ལས་གཞི་འགྲོ་བཞིན་པ་གལ་ཆེ་ཅིག་ད་ཆ་ག་རེ་ཡོད་ཞུས་ན་ད་ལྟ་སྨན་པ་ག་གན་མོ་རང་ད་ལྟ་ཅིག་གི་སྙིང་གི་ཀེན་སར་དང་དེ་འདྲའི་ཐོག་ནས་ཆེད་ལས་པ་ཆེ་པོ་ཞེ་པོ་ཆགས་འདུག་ནིའུ་ཡོག་ལ། དེ་ལེགས་བཅོས་ལས་འཆར་དང་འབྲེལ་བ་ཤུགས་ཆེ་པོ་ཆགས་ཡོད། མོ་རང་དེ་ལོ་གསུམ་སྔོན་ལ་དེ་འདྲ་ཞིག་གི་ཉིན་གཅིག་རིང་ག་དེ་འདྲ་ཞིག་ལེགས་བཅོས་ལས་འཆར་རེད། ལས་བྱེད་རེད། ང་ཚོ་ལས་གཞི་དང་དེ་འདྲ་ཞིག་ག་རེ་ག་རེ་གནང་གི་འདུག་དེ་མ་བཅར་འདུག་དེ་ག་ལ་ང་ཚོ་གོ་བསྡུར་བྱུང་རྗེས་མོ་རང་གི་བརྒྱུད་ནས་མོ་རང་གཅིག་སྒེར་གྱི་བརྒྱུད་ནས་ལོ་གཅིག་གཅིག་ལ་ང་ཚོ་ཀེན་སར་ནད་པ་ད་ཅིག་སྐྱོ་བོ་དེ་འདྲ་ཡོད་རོགས་གཞིས་ཆགས་ཁག་ནང་རེད། དགོན་སྡེ་ཁག་ནང་རེད། སོ་སོ་ཀེན་སར་ལ་སྨན་བཅོས་བྱེད་མ་ཐུབ་ཡ་གི་འགྲོ་སོང་གི་ཐོག་ནས་མ་འདང་བའི་དེ་འདྲ་ཅིག་གི་ཆེད་དུ་ལེགས་བཅོས་ལས་བྱེད་བརྒྱུད་ནས་ང་ཚོ་བྱང་རྩེ་སྨན་ཁང་བརྒྱུད་ནས་མི་ལོ་གཅིག་གཅིག་ལ་ཀེན་སར་ནད་པ་དྲུག་དྲུག་དྲུག་ལ་ང་ཚོ་དེ་འདྲ་ཞིག་ཕྱག་རོགས་གནང་གི་ཡོད་རེད། ད་ལྟ་བར་དུ་མི་ལོ་གསུམ་ནང་ལོགས་ལ་མི་17་ཞིག་ལ་ང་ཚོ་ཀེན་སར་རོགས་པ་ཀེན་སར་སྨན་བཅོས་བྱེད་ཡག་གི་དེ་འདྲ་ཚོ་ལ་དཔལ་འབྱོར་རྒྱབ་སྐྱོར་དེ་འདྲ་ཞིག་གནང་ཐུབ་པ་བྱུང་སོང་ཞུས་ཏེ་འདི་ལས་གཞི་དེ་འགྲོ་བཞིན་པ་རེད། འདི་མཉམ་དུ་ལ་ཁ་ཅིག་སྔོན་མ་ལས་གཞི་མང་པོ་ཞིག་ད་ལྟ་གསར་པ་ཡིན་དུས་ངས་མདོར་བསྡུས་ཤིག་ཞུས་ན། ད་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ན་ཚ་དཀའ་ངལ་ཤུགས་ཆེ་ཤོས་ཤིག་ནི་ད་ཚང་མས་མཁྱེན་གྱི་རེད། ཧེ་པ་ཊའི་ཊིས་དེ་ཆགས་བསྡད་རེད། མཆིན་པའི་གཉན་ཚད། བོད་པ་ནང་ལོགས་ལ་ཀེན་སར་མང་ཤོས་དེ་ག་རེ་ཆགས་འདུག་ཞུས་ན་གྲོད་ཁོག་ཀེན་སར་དང་ཕོ་བ་ཀེན་སར་དེ་རེད། ཀེན་སར་གཉིས་པ་དེ་མཆིན་པ་ཀེན་སར་དེ་ཆགས་འདུག་མཆིན་པ་ཀེན་སར་གྱི་གཙོ་བོ་རྒྱུ་རྐྱེན་གཙོ་བོ་ཤུགས་ཆེ་ཤོས་དེ་ཧེ་པ་ཊའི་ཊིས་བི་དེ་རེད་དོ། ཧེ་པ་ཊའི་ཊིས་བི་གི་མཆིན་པའི་གཉན་ཚད་ཁ་དེ་གི་སྨན་བཅོས་མ་བྱས་ན་མཆིན་པ་ཁོ་མཁྲེགས་པོ་ཆགས། མཆིན་པ་འཕྲོ་བརླག་འགྲོ། མང་པོ་ཅིག་ལ་མཆིན་པ་ཀེན་སར་ཆགས་ནས་གྲོངས་འདུག་གོ། མཆིན་པ་ཀེན་སར་དེ་ང་ཚོ་བོད་པ་སྤྱི་ཚོགས་ནང་ལ་མང་ཤོས་ཅིག་ཆགས་བསྡད་ཡོད་རེད། ག་རེ་ཆགས་བསྡད་ཡོད་རེད། དེ་ཡང་མང་པོ་ཅིག་གིས་མཆིན་པ་གཉན་ཚད་དེ་ལ་དོ་སྣང་མ་བྱས་བྱས་སྨན་བཅོས་མ་བྱས་པ་ཞིག་དེ་འདྲ་ཡོང་གི་འདུག་དེ་ཚོ་ད་ལྟ་ང་ཚོ་སྨན་ཁང་གི་འདི་མཆིན་པའི་གཉན་ཚད་ཀྱི་ལས་གཞི་དེ་2013་ནས་དེ་འདྲ་བརྩམས་བསྡད་ཡོད་རེད། ད་ནད་པ་གཅིག་ལྷག་ཙམ་ད་ལྟ་ཡོད་དེ་ནི་སྨན་བཅོས་བྱས། དེའི་ཐོག་ནས་ད་ང་ཚོ་དཀའ་ངལ་ཤུགས་ཆེ་ཤོས་ག་རེ་ཡོད་ལབ་ན་ཅིག་མཁྲིས་པའི་གཉན་ཚད་སྨན་བཅོས་བྱས་ཡ་ཆེད་དུ་འབུ་གྲངས་ཀ་ལྟ་ཡ་ཡོད་ར། བྷའི་ར་སི་བརྟག་དཔྱད་བྱས། འབུ་གྲངས་ཀ་བརྟག་དཔྱད་དེ་སྔོན་མ་ཡིན་ན། ཕྱི་ལོགས་ཤ་སྟག་བཏང་དགོས་བྱེད་དགོས་རེད། བོམ་བེ་རེད། སྦེང་ལོར་རེད། ཆ་ཚང་ཕྱི་ལོགས་བཏང་དུས་འདི་གོང་ཆེན་པོ་བྱས། མཚམས་མཚམས་ཉི་མ་གཉིས་གསུམ་ནས་ཅིག་དུས་ཚོད་རྒྱག་ཡོང་དུས་ཀ་རི་པོར་ཊི་ཚོ་ཏག་ཏག་མ་སླེབས་ཡ་དང་རི་པོར་ཊི་ཚོ་མ་ཐོན་ཡ་དེ་ནས་ཡོང་གི་འདུག་དེ་ཡིན་པ་སོང་ཙང་ང་ཚོ་དེ་ད་ལྟ་2019་ལ་ད་ལྟ་ཧེ་པ་ཊའི་ཊི་སི་གི་འབུ་རང་ནད་འབུ་རང་བརྟག་དཔྱད་བྱེད་ཡ་ཆེད་ང་ཚོ་བརྟག་དཔྱད་ཁང་ཅིག་དེ་བཙུགས་ཡོད་རེད། འདི་ཡང་ཅིག་གི་བྱང་རྩེ་སྨན་ཁང་ནང་ལས་བྱེད་མཉམ་འབྲེལ་བྱས་བྱས། ཨ་ནི་འདི་ཕན་ཌི་རོགས་པ་བྱས་བྱས་ང་ཚོ་དེ་ལ་བོད་པ་ནང་ལོགས་ལ་ད་ཅིག་མཆིན་པའི་གཉན་ཚད་ཀྱི་ནད་འབུ་བརྟག་དཔྱད་བྱེད་ཡ་གི་བརྟག་དཔྱད་ཁང་དང་པོ་དེ་བསྡད་ཡོད་རེད། འདི་ད་ལྟ་ལོ་6་འགྲོ་གི་འདུག་ཨ་ནི་ཡག་ཐག་ཆོད་འགྲོ་གི་འདུག་འདིའི་ཐོག་ནས་ང་ཚོ་ཡང་ཅིག་ལས་གཞི་འདི་ཡག་པོ་བརྩམས་ཐུབ་སོང་ཞུ་ཡ་ཡིན། འདི་མཉམ་དུ་ལ་ད་ལྟ་རྒན་གསོ་ཁང་ལ་རོགས་པ་བྱེད་གནང་ཡ་རེད། DDR་ལ་ཅིག་མཐུན་རྐྱེན་ཐོག་ནས་སྔོན་མ་ཕྱག་རོགས་གནང་ཡོད་རེད། རྒན་གསོ་ཁང་ལ་ཐེངས་ཁ་ཤས་ཤིག་ལ་ཅིག་ག་རེ་ག་རེ་དགོས་ངེས་ཅན་ག་རེ་ག་རེ་འདུག་འདིའི་ཕྱོགས་ནས་ཡང་ལས་འགུལ་ལས་བྱེད་པའི་ཐོག་ནས་རྒྱབ་སྐྱོར་གནང་ཐུབ་ཡོད་རེད་ཞུ་ཡ་ཡིན། ཨ་ནི་འདི་ག་ལ་ལྟ་ན་ཨ་ནི་ཁང་པ་ལ་ནང་བཙུན་མ་ནང་ལོགས་ལ་དཀའ་ངལ་ཤུགས་ཆེ་ཤོས་ག་རེ་འཕྲད་ཞུས་ན། ཟུངས་ཁྲག་ཉུང་དྲགས་ནས་དཀའ་ངལ་ཤུགས་ཆེན་པོ་ཞེ་པོ་འཕྲད་འདུག་འདིའི་ཐོག་ནས་ཡང་ཅིག་དོ་སྣང་མེད་པ་དེ་འདྲ་ཡོད་མང་པོ་ཅིག་ནས་ལྷག་བསྡད་ཤག་དེའི་ཐོག་ནས་ང་ཚོ་ལས་བྱེད་ལོ་ཆེན་རང་གིས་ད་ལྟ་བྱང་རྩེ་སྨན་ཁང་མཉམ་དུ་ཟུང་འབྲེལ་བྱས་བྱས། ཨ་ནི་བཙུན་མ་འདི་ཚོ་ལ་ཁྲག་ཆ་ཚང་ཟུངས་ཁྲག་བརྟག་དཔྱད་བྱེད་ཡ་དང་། ཨ་ནི་ཅིག་ཟུངས་ཁྲག་གི་སྨན་བཅོས་བྱས་བྱས་ལོ་3་ཟིན་ག་དེ་འདྲ་ང་ཚོ་ལས་གཞི་ཞིག་བརྩམས་ཡོད་རེད། དང་པོ་ང་ཚོ་ལས་གཞི་མ་བརྩམས་སྔོན་ལ་བཙུན་མ་50་ལས་ལྷག་པ་ལ་ཁྲག་ཉུང་ཉུང་ཟུངས་ཁྲག་ཉུང་ཉུང་ཞེ་པོ་དེ་འདྲ་རེད་ཤག་འདི་བྱས་ལ་ཨ་ནི་ཅིག་སྨན་བཅོས་བྱས། ཡང་ཁ་ཤས་ལ་ཁབ་སྐྱོན་དགོས་ཡ་བྱས་ལ་ང་ཚོ་སྨན་བཅོས་བྱས་ནས་ཅིག་ཨ་ནི་བཙུན་མ་ཁྲག་ཉུང་དྲགས་པ་གི་དཀའ་ངལ་དེ་ཡག་པོ་ཞེ་པོ་ཅིག་སེལ་ཐུབ་སོང་། དེ་ཡང་ལས་གཞི་དེ་ང་ཚོ་ལོ་3་དེ་འདྲ་ཅིག་རྒྱུན་འཁྱོངས་ཐུབ་པ་བྱུང་ཡོད་ཞུ་ཡ་ཡིན། འདི་མཉམ་དུ་ལ་ད་ཅིག་གི་སྤོ་ར་སྤོ་ལ་ལ་ཅིག་གི་རྒན་གསོ་ཁང་ལ་རེད། ཨ་ནི་ཅིག་གི་གཞན་པ་བྱང་རྩེ་སྨན་ཁང་ལ་རེད། འདི་ཐོག་ནས་ལས་གཞི་མང་པོ་ཅིག་དེ་འདྲ་ཅིག་ལས་འཆར་ཐོག་ནས་འགྲོ་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་ཚང་མར་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་ད་ལྟ་གལ་ཆེ་ཤོས་དེ་ང་ཚོ་ལས་ཅིག་མཐུན་རྐྱེན་ལས་ལྷག་གོ་རྟོགས་སྤེལ་ཡ་དེ་ང་ཚོས་ད་ཅིག་ཤུགས་རྒྱག་བསྡད་ཡོད་ཞུ་ཡ་ཡིན། ད་ད་ལོ་ལོ་རེད། ཨ་ནི་རྗེས་མ་ལོ་ལ་ང་ཚོས་ད་ལྟ་དྲ་རྒྱ་གི་ཐོག་ནས། དྲ་རྒྱ་གི་ཐོག་ནས་ད་ཅིག་གི་ཡུ་ཊུབ་ཡིན་ན་རེད། ཕེ་སི་བུག་ཡིན་ན་རེད། དེ་འདྲའི་གི་ཐོག་ནས་ད་ལྟ་ཅིག་གི་མི་མང་ནང་ལོགས་ལ་གཞིས་ཆགས་འདི་གཅིག་པུ་མིན་པ་གཞིས་ཆགས་གཞན་པ་ཡོད་རེད་བ། གཞན་པ་གཞན་པ་ཚོ་ལ་ཕན་ཐོགས་ཡ་གི་ཆེད་དུ་ཨ་ནི་དེ་ཅིག་ལས་གཞི་ཞིག་དེ་འདྲ་བང་བསྒྲིགས་བསྡད་ཡོད། ཨ་ནི་ལོ་རྟག་པར་རེ་ཞིག་ང་ཚོ་དེ་ལ་འཕྲོད་བསྟེན་གྱི་འདུ་འཛོམས་འདི་གནང་བསྡད་ཡོད་རེད། འདི་ཐོག་ལ་ད་ཅིག་ང་ཚོ་ལས་བྱེད་དཔེ་ཉུང་དང་ད་ད་ལོ་ཡིན་ན་ཀརྨ་ལགས་དང་འཕགས་པ་ལགས་ཅིག་མ་གཏོགས་ང་ཚོ་དེ་ལས་བྱེད་དཔེ་ཉུང་དྲགས་ནས་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། འདི་ཐོག་ནས་མང་པོ་ཅིག་རྒྱ་བོད་རྣམ་པ་དང་རྒྱ་བོད་རྣམ་པ་མང་པོ་ཅིག་གིས་དེ་ལ་རྒྱབ་སྐྱོར་གནང་གི་འདུག་མུ་མཐུད་ནས་ང་ཚོ་འདི་ལས་གཞི་འདི་མུ་མཐུད་ནས་འགྲོ་བསྡད་ཡོད་རེད། ཨ་ནི་རྣམ་པ་ཚོས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ཡིན། ཚང་མ་ཐུགས་རྗེ་གནང་། ཚང་མ་བརྒྱུད་ཐུབ་པ་ཡིན་ན་ཨ་ནི་ཡག་པོ་འདུག་བསམ་ཡ་ཅིག་ང་ཚོ་གི་འདི་ཤུགས་རྒྱག་གི་ཡོད་པ། འདི་ནང་བཞིན་གྱི་འདི་ཞིག་རེད། ད་ལྟ་ཡིན་ན་གི་སོ་ལར་པོ་རོ་ཇེཀ་ཊི་ཐོག་ད་ལྟ་ང་ཚོ་གི་རྒན་གསོ་ཁང་ཉི་མ་ས་སྐྱ་གི་རོགས་དངུལ་འོག་ལ་རྒན་གསོ་ཁང་ལ་སོ་ལར་བཙུགས་ཡོད་རེད། དེ་དུས་ག་ལ་ང་ཚོ་མཉམ་ཞུགས་འདི་བྱས་རག་སོང་། འདི་ནང་བཞིན་ད་ལྟ་DTR་ལ་ཀརྨ་ཕའུན་ཌེ་ཤན་ངོས་ནས་སོ་ལར་ད་ལྟ་15་ཀི་ལོ་ཝཊ་བཙུགས་ཡོད་རེད། དེ་ལས་ཀའི་ང་ཚོ་གི་མཉམ་ཞུགས་བྱས་བྱས་སོ་ལར་ཀོན་ཊེག་ག་རེ་ག་རེ་ལེན་དགོས་འདུག་ཀི་ལོ་ཝཊ་ག་ཚོད་རེད་ཤག་པེ་ནལ་ག་རེ་དགོས་འདུག་ཨིན་ཝར་ཊར་ག་རེ་དགོས་འདུག་བེ་ཊི་རི་ག་རེ་ཡག་ས་རེད། དེང་སང་ཊེག་ནོ་ལོ་ཇི་ག་རེ་ཤག་ད་ཚང་མ་ལྟ་ཡ་གལ་ཆེན་པོ་རེད་བ། དེང་སང་འདི་ཡོད་པ་ལ་ཨེ་འདྲ་རེད་ཤག་ང་ཚོ་གི་ད་མུ་མཐུད་ནས་སྦྱང་གིན་སྦྱང་གིན་བྱས་རོགས་པ་བྱེད་ཀྱིན་བྱེད་ཀྱིན་འགྲོ་བསྡད་ཡོད།